ལྷན་རྒྱས་སྐུ་ཁམས་བཟང་། བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ལས་རིམ་འདིའི་ཐོག་ལ་ད་རིང་ང་ཚོས་ཨ་རིའི་ཇོར་ཇི་ཡ་མངའ་སྡེ་གི་ཨེཊ་ལན་ཊ་བོད་རིགས་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་ཡ་ཡིན། ལས་རིམ་འདིའི་ཆེད་དུ་ད་རིང་ང་ཚོས་ཨེཊ་ལན་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡེ་ཤེས་འཕེལ་རྒྱས་ལགས་གདན་འདྲེན་ཞུས་ཡོད། སྐུ་ཁམས་བཟང་། ལགས་འོ། བསྟན་འཛིན་འཆི་མེད་ལགས་བཀྲ་ཤིས་བདེ་ལེགས། ཡེ་ཤེས་འཕེལ་རྒྱས་ལགས། ཐོག་མ་འདི་ལ་ཨེཊ་ལན་ཊ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱབ་ལྗོངས་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་གྱི་གཟིགས་མོ་བ་ཡོངས་ལ་ཨེཊ་ལན་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་བྱས། ད་འདི་ད་ལྟ་ང་ཚོས་ཀྱི་ཞུས་བསྡད་ཀྱི་ཨེཊ་ལན་ཊ་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཡ་གི་ད་ལྟ་མིང་འདི་འཁྱེར་བསྡད་ཀྱི་ཚོགས་པ་འདི་ད་ལྟ་ཕལ་ཆེར་གསར་པ་ཞིག་གསར་པ་རེ་ཆགས་བསྡད་ཡོད་རེད། འདི་ད་ལྟ་ཚོགས་པ་གི་མིང་འདི་ཡོད་བསྡད་འདི་ད་ལྟ་2017ལོ་ལ་ད་ལྟ་སྐུ་ངོ་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་ལགས་དོན་གཅོད་གནང་བའི་སྐབས་དེ་ལ་2017གྱི་སྤྱི་ཟླ་3པའི་གི་ནང་ལོགས་ང་ཚོ་དུས་རྒྱུན་ཨེ་མོ་རི་ལ་བོད་ཀྱི་བདུན་ཕྲག་ཅིག་ཚོགས་ཀྱི་ཡོད་རེད། དེ་བྱེད་དུས་བདུན་ཕྲག་དེ་དང་སྟབས་བསྟུན་བྱས་སྐུ་ངོ་དེ་གཏམ་བཤད་གནང་ག་དེ་འདྲ་ཞུས་བྱས། དེ་སྐབས་ལ་2017གྱི་སྤྱི་ཟླ་3པའི་གི་ཚེས་པ་24ཉིན་མོ་དེ་ལ་ནི་བོད་པ་ཚོ་ཐུག་དགོས་ཡོད་གསུངས་བྱས་ཅིག་བོད་པ་ཚོ་རུག་རུག་བཟོ་ཡའི་དོན་དག་ལ་ཅིག་ད་ག་ང་ཚོ་གཅིག་པོ་མ་རེད། དེ་བ་གོ་བ་ག་ས་ལ་ཕེབས་བྱས་དེ་འདྲ་མང་པོ་གནང་བཞག་དེ་བྱེད་དུས་སྐབས་དེ་དུས་ཅིག་ཚོགས་པ་ཅིག་བཙུགས་ན་ཡག་པོ་འདུག་ཅེས་དེ་སྔོན་ལ་ཚོགས་པའི་མིང་མེད་པའི་དུས་སྐབས་ལ་ཨ་ནི་དེ་དུས་ཚོགས་མི་འདྲ་པོ་ཞིག་གསུམ་ཅིག་ལ་དམིགས་འཛུགས་གནང་བྱས་ཁྱོད་རང་ཚོ་གསུམ་གྱིས་ཨ་ལ་དང་བླངས་བྱས་ནས་ཅིག་བྱེད་དང་ཞེས་གསུངས་བྱས། ད་དེ་2017གྱི་སྤྱི་ཟླ་3པའི་ཏ་རིག་24ལ་བཙུགས་བཞག་པ་ཞིག་རེད། ད་ཡིན་ནའི་ཁོ་ད་ལྟ་ང་ཚོའི་གི་དེ་ཚོགས་པ་དེ་ད་ལྟ་གསུངས་བསྡད་དུས་དེ་གར་ལོ་གསར་པ་རེ་ཞིག་རེད་དེ། ཡིན་ནའི་རྒྱབ་ལྗོངས་ཕར་ཅིག་འགྲོ་བ་ཡིན་ན་ཕལ་ཆེར་ལོ་30ཙམ་གོང་ལ་ཕལ་ཆེར་འགྲོ་བ་ཡིན་ཐག་ཞུས་པ་ཡིན་ན། ད་ལྟ་འདི་དེའི་ཡར་ལ་ཚོགས་པ་ཡོད་ཡས་ད་ལྟ་ཅིག་བྱེད་དུས་བློ་གསལ་གླིང་གྲྭ་ཚང་གི་ཆོས་ཚོགས་དང་དམིགས་བསལ་གྱི་རྦད་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། 1988 89འི་སྐབས་ལ་བློ་གསལ་གླིང་གྲྭ་ཚང་ལ་སྔོན་མ་ཆོས་ར་རྙིང་པ་ཅིག་མ་གཏོགས་འདུ་ཁང་ག་ཡེ་མེད་དེ་དུས་འདུ་ཁང་རྒྱབ་ཡག་གི་དམིགས་གཏན་ལ་ཅིག་དཔལ་འབྱོར་འདུ་འགོད་བྱེད་ཡག་ཆེད་དུ་དགེ་འདུན་པ་ཁག་ཅིག་དེ་བ་ཞིག་ལ་འབུལ་སྡུད་ཕུལ་བྱས། དེའི་སྐབས་ལ་ཨ་ནི་89འི་ནང་ལ་ཨེཊ་ལན་ཊ་ལ་ང་ཚོ་འབྱོར་བའི་སྐུ་ཞབས་དང་དེ་འབྱོར་བའི་ཁ་ཐུག་ལ་དེ་བ་དད་ལྡན་དེ་འདྲའི་ཁ་ཤས་ཅིག་ད་དེ་ཅིག་ཆོས་ཚོགས་ཤིག་བཙུགས་ན་ཡག་པོ་འདུག་བོད་པ་ཅིག་ཡོད་མ་རེད། དེ་བྱེད་དུས་བོད་པའི་གི་ཆོས་དང་རིག་གཞུང་དེའི་སྐབས་ལ་ཡོད་ད་ལྟ་དྲུང་པ་རིན་པོ་ཆེ་གི་ཆོས་ཚོགས་ཤིག་འདུག་དེ་སྐབས་ལ། ཡིན་ནའི་ད་བོད་རིགས་ཀྱི་འཛིན་སྐྱོང་བྱས་ཆོས་བཤད་དེ་འདྲའི་གནང་མཁན་ཞིག་ལ་ཡོད་ས་མ་རེད། དེ་བྱེད་དུས་ཁོ་རང་ཚོ་དེ་ཡོད་མཁན་མང་ཆེ་དྲུང་པ་རིན་པོ་ཆེ་གི་དེ་བྱེད་དུས་བློ་གསལ་གླིང་གི་ཆོས་ཚོགས་ཤིག་གནང་ན་ཡག་པོ་འདུག་བྱས། ཨ་ནི་ཁོ་ཚོས་དེ་འདྲ་དེ་ནས་ས་ཆ་དེ་འདྲ་ཨེཊ་ལན་ཊ་གྲོང་ཁྱེར་ནང་དུ་མ་རེད་དེ། དེའི་མཐའ་སུ་དེ་བ་ཅིག་ལ་ཆོས་ཚོགས་ཟེར་མཁན་ས་ཆ་ཕུལ་གྱི་ཡིན་དེ་འདྲ་ཞིག་གསུངས་བྱས་ནས་སྐབས་དེ་དུས་དེ་འདྲ་བྱས་ནས་འགོ་ཚུགས་བྱས། དེ་ནི་89 90ཐམ་པའི་ལོ་ལ་ད་ལྟ་ད་དེ་ང་ཚོའི་གི་ད་ལྟ་ཨེཊ་ལན་ཊ་གི་སྤྱི་མཐུན་ཚོགས་པ་གི་ད་ཨེཊ་ལན་ཊ་ལ་བོད་རིགས་གནས་དགོས་ཡ་ད་རིག་གཞུང་གི་ང་ཚོའི་གི་བེག་བོན་འདྲ་པོ་དེ་ད་ལྟ་ཁུ་ནུ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཆགས་ཀྱི་ཡོད་རེད་ལ། དགེ་བའི་སྒལ་ཚིགས་འདྲ་པོ་ཅིག་ད་དགེ་བཤེས་བློ་བཟང་བསྟན་འཛིན་ལགས་སྐབས་དེ་དུས་ཨ་ནི་གྲྭ་ཚང་གི་ཚུར་90ཐམ་པའི་ལོ་ལ་དེ་ཕེབས་བྱས། དེ་ནས་སྐབས་དེ་དུས་ད་ལྟ་དེང་སང་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཁྲི་ཟུར་རིན་པོ་ཆེ་མཁན་པོ་ཆགས་བྱས་མཁན་པོ་གནང་བྱས་དེ་ཕེབས། མཁན་རིན་པོ་ཆེ་ཡིན་པའི་ཐོག་དེ་ཕེབས། ཁོ་རང་གཉིས་དེ་ཕེབས། ཨ་ནི་ས་ཆ་དེ་ཚོ་ཅིག་ཡར་མར་གཟིགས། དེ་ནས་དེ་ཅིག་འགོ་བཙུགས་ཡ་ར་ཞིག་གནང་བྱས། ཨ་ནི་90ཐམ་པ་བྱས། དེ་ནས་91གི་ལོ་ལ་ཨ་ནི་ཆོས་ཚོགས་དེ་དངོས་སུ་བཙུགས། ད་91གི་ལོ་དེ་ད་ལྟ་91གི་ལོ་བྱེད་དུས་ཙམ་པ་91 92 91གི་སྤྱི་ཟླ་3པའི་གི་92དེ་སྐབས་ལ་རྒྱལ་སྤྱིའི་བོད་ཀྱི་ལོ་སྲུང་བརྩི་ཞུ་བའི་ཁ་ཐུག་འཁེལ་བསྡད་ཀྱི་འདུག་ཨ་ནི་དེ་སྐབས་ལ་རྒྱལ་སྤྱིའི་བོད་ཀྱི་ལོ་སྲུང་བརྩི་ཞུ་ཡ་ལ་སྟབས་བསྟུན་བློ་གསལ་གླིང་གི་ཆོས་ཚོགས་ཚོ་ཨ་ནི་ཁོང་ཚོ་དེ་ཡོད་མཁན་གྱི་ཕྱི་རྒྱལ་གྱི་ཚོགས་མི་ཉུང་ཤས་ཅིག་གིས་ཁོ་རང་ཚོ་གི་གྲ་སྒྲིག་རེ་བྱས། ཨ་ནི་སྐབས་དེ་བོད་མི་1000གཞིས་སྤོས་བྱས་ཀྱི་དུས་ཚོད་དེ་འདི་ཁ་ཐུག་91 92འཁེལ་བསྡད་དུས་ཁོ་རང་ཚོ་གི་རེ་བ་ལ་ད་ཅིག་ཆོས་ཚོགས་ཅིག་བཙུགས། ཨ་ནི་བོད་མི་རེ་ཅིག་དགའ་རོགས་ཅིག་ཚུར་དེ་བ་ཅིག་ལེན་ཐུབ་ན་བསམ་ཐབས་ཤེས་ཞེ་དྲག་བྱས་ཤག་ཐབས་ཤེས་ཞེ་དྲག་བྱས་འདུག་སྟེ། ཨ་ནི་དེ་དུས་ཅིག་ཏག་ཏག་ཅིག་མི་བཞི་པོའི་ནང་ནས་བོད་པ་ཕལ་ཆེར་གཅིག་དེ་ལེན་ཐུབ་ཡས་བྱུང་མི་འདུག་ཁོང་ཚོ་ཅིག་ར་རེ་ཞིག་མ་འཕྲོད་བྱས། ག་རེ་ཟེར་ན་དེ་ལྷོ་ཕྱོགས་ལ་དེ་བྱེད་དུས་ས་ཆ་དེ་རྩུབ་པོ་འདྲ་པོ་བྱས། དེ་དུས་སྐབས་དེ་དུས་དེ་བོད་པ་ནི་ཅི་ཡང་མེད་བྱས། དེ་བྱེད་དུས་ཁོང་ཚོ་དེ་འདྲའི་རེ་བྱས་ནས་ད་ཅེ་བོད་མི་1000ནས་ཅི་ཡང་སླེབས་པ་བྱུང་མི་འདུག་དེ་ནས་91ལོ་ལ་ཡིན་ནའི་ད་མ་བྱུང་ནས་ཁོ་རང་ཚོ་རྒྱལ་སྤྱིའི་བོད་དོན་ལོ་སྲུང་བརྩི་ཞུ་ཡ་ལ་དེ་བ་འགྲེམས་སྟོན་བྱས་ཡ་རེད། ད་ནི་ངག་དབང་མཁས་མཆོག་ལགས་ཁོ་རང་ཚོ་གླིང་བུ་བཏང་མཁན་ཚོ་དེ་འདྲའི་ཞུས་བྱས། ད་ག་ནང་བཞིན་འགྲེམས་སྟོན་དང་དེ་འདྲ་ཞིག་གྲ་སྒྲིག་མང་པོ་ཞིག་གནང་ཤག་ད་91བྱས། དེ་ནས་རིམ་པས་རིམ་པས་བྱས། དེ་ནས་92 93ལ་དེ་བྱས་ནས་92ལ་ནི་དགེ་བཤེས་བློ་ལགས་ཁོ་རང་དེ་ཞུ་ཡ་དེ་དུས་ཚོད་ད་ཕར་ཚུར་སློབ་གྲྭ་ཕེབས་དགོས་ཡ་དེ་འདྲ་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཡ་སློབ་སྦྱོང་གནང་བྱས་དེ་འདྲ་བྱེད་དུས་ཨ་ནི་ཆོས་ཚོགས་ལ་ཆོས་བཤད་མཁན་འདྲ་པོ་ཅིག་རིན་པོ་ཆེ་ཞིག་དེ་འདྲ་ཞུས། དེ་འདྲ་བློ་གསལ་གླིང་དང་རྒྱུད་སྟོད་མཁན་ཟུར་རྟོགས་ལྡན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བྱས། དེ་ནས་ད་རིན་པོ་ཆེ་ཆིབས་བསྒྱུར་གནང་ནས་ཡང་གསུང་སྒྱུར་ཅིག་དགོས་ཀྱི་ཡོད་རེད། ད་དེ་དུས་བོད་པ་ཨ་རི་ལ་ཉུང་ཤས་རེད་བ། ཨ་རི་ལ་བོད་པ་ཞེ་དྲག་ཡོད་མ་རེད། དེ་བྱེད་དུས་ཡར་མར་བཙལ་བྱས་ནས་ ཝཱ་ར་ཎ་སི་ནས་ཐོན་བསྡད་མཁན་ཚེ་རིང་ལགས་ཞུ་མཁན་ཅིག་ད་ལྟ་ཨ་རི་ནུབ་ཕྱོགས་བསྡད་པ་ཅིག་འདུག་ཟེར་ཁོ་རང་ཚོས་རྩད་གཅོད་བཏང་བྱས་ཁོ་རང་ཚོ་སྐད་བཏང་བྱས་ད་དེ་དུས་ཐོག་མར་ད་དགེ་བཤེས་བློ་བཟང་ལགས་བྱས་ཨ་ནི་རྟོགས་ལྡན་རིན་པོ་ཆེ་ཚེ་རིང་ལགས་ཁོ་རང་ཚོ་གསུམ་མ་གཏོགས་ཡོད་མ་རེད། དེ་བྱས་དུས་གསུང་ཆོས་རབ་ཅིག་གནང་བྱས་བཞུགས། དེ་ནས་རྟོགས་ལྡན་རིན་པོ་ཆེ་ལོ་གཅིག་ནས་ཕར་ཕེབས་ནས་སྐུ་ཞབས་བྱམས་པ་རིན་པོ་ཆེ་ཕེབས། བྱམས་པ་རིན་པོ་ཆེ་གིས་ཡང་ལོ་གཅིག་ཅིག་སྐབས་དེ་དུས་བྱམས་པ་རིན་པོ་ཆེ་སྐྱེ་རྒྱུ་ཡང་རྡ་རམ་ས་ལ་ནས་ཆོས་གྲགས་ཞུ་མཁན་ཞིག་ཁོ་རང་ཕེབས་བྱས་ང་དེ་94ལོ་ལ་སླེབས་པ་རེད། དེ་དུས་ཁོ་རང་ཚོ་སྐབས་དེ་དུས་རིན་པོ་ཆེ་རྣམ་པ་གཉིས་ད་ཕར་ཕེབས་ཚར་རེད། དེ་དུས་ཚེ་རིང་དང་ཆོས་གྲགས་ཁོ་རང་ཚོ་དགེ་བཤེས་ལགས་ཁོ་རང་ཚོ་གསུམ་མ་གཏོགས་བོད་པ་ཡོད་མ་རེད། མི་འདུག་ཅེས། འོ་དེ་འདྲ་བྱས་94 95བྱས་འདུག་ཟེར་ག་ལེ་ག་ལེ་བྱས་བོད་པ་སུ་ཡོད་མ་རེད། དེ་ནས་95 96 97འདུག་ཟེར་དགེ་བཤེས་ལགས་ཀྱིས་འདུག་གནང་གི་གནང་གི་བྱས་ནས་98ལོ་ལ་བློ་གསལ་གླིང་དང་ཨེ་མོ་རི་གི་མཐོ་རིམ་སློབ་གྲྭ་གི་ཨེ་ཕི་ལི་ཡེ་ཤན་དེ་ཨེ་ཀ་ཌེ་མིག་ཨེ་ཕི་ལི་ཡེ་ཤན་དེ་གནང་བ་རེད། 98ལོ་ལ་དེ་གནང་བ་བྱས་ནས་དེའི་གཞུག་གུ་ལ་ནི་ག་ལེ་ག་ལེ་དགེ་བཤེས་ལགས་ཀྱིས་ཕར་ནས་གཟིགས་ཀྱི་གཟིགས་ཀྱི་གནང་བྱས་ནས་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཤིག་བཙུགས་གནང་། ཨ་ནི་དེ་གི་སྒྲོམ་གཞི་དེའི་འོག་ལ་ཨ་ནི་སློབ་ཕྲུག་ཕར་ཁྲིད་ཡ་འདྲ་པོ་དང་དེ་ནས་ད་ག་ནང་བཞིན་ཤེས་ཡོན་གྱི་བརྗེ་ལེན་བྱས་དེ་འདྲའི་མང་པོ་ཞིག་གནང་བྱས་དེ་ནས་ཕྱིན་ནས་ཨ་ནི་ག་ལེ་ག་ལེ་ཨ་ནི་དེ་བོད་ཀྱི་ད་ལྟ་མཐུན་ཚོགས་འདི་ནང་ལ་ཨ་ནི་ལས་བྱེད་དང་དེ་འདྲ་བྱས་ནས་ག་ལེ་ག་ལེ་ཡར་རྒྱས་རེ་ཞིག་བོད་པ་ཡོང་ཡ་ག་ལེ་ག་ལེ་བྱས་ནས་བློ་གསལ་གླིང་གི་ད་ལྟ་ཆོས་ཚོགས་འདི་ལ་ཅིག་བོད་པ་དང་དེ་བྱས་ནས་ལས་ཀ་བྱེད་མཁན་འདྲ་པོ་ཞིག་དེ་ཁ་ཤས་དེ་འདྲ་ཞུ་དགོས་ཡ་དང་ཨ་ནི་གདན་གྱི་ཚོང་དང་དེ་འདྲ་ག་ལེ་ག་ལེ་བྱས་བྱས་རིམ་པས་རིམ་པས་བྱས་བྱས་ཨ་ནི་འདུག་བྱས་ནས་བོད་པ་དེ་ཡོང་ཡ་རེ་ཆགས་བྱས་འདུག་སེ་98དེ་འདྲ་ཆགས་པ་རེད། དེ་ནས་98བྱས་དེ་ནས་99 2000ནས་ཕྱིན་ནས་བོད་ཀྱི་མཐུན་ཚོགས་བཙུགས་གནང་། དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་བདུན་ཕྲག་རེ་རེ་ལ་ཨེ་མོ་རི་ལ་བོད་ཀྱི་བདུན་ཕྲག་བཙུགས་གནང་བྱས་དེ་འདྲ་བྱས་ནས་ཅིག་བོད་པའི་ཆོས་དང་རིག་གཞུང་དེ་ག་ལེ་ག་ལེ་ཡར་རྒྱས་བཏང་ཡག་གི་ཐབས་ཤེས་རེ་ཞེ་དྲག་གནང་བྱས་དེ་བྱས་ནས་དེ་ནས་98བྱས་དེ་ནས་དེ་འདྲ་བྱས་ནས་བོད་པ་ཧ་ལས་པའི་མི་མང་པོ་དེ་ཡོད་མ་རེད། དེ་བྱས་ན་ནི། སྐབས་དེ་དུས་2000 ད་ཕལ་ཆེར་2007ཡིན་པ་ཡོད། 2007གྱི་ལོ་དེ་ལ་རེད། 2007གྱི་ལོ་དེ་ལ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དེ་དོན་གཅོད་སྐུ་མདུན་གྱི་ཆིབས་བསྒྱུར་གྱི་གོང་ལ་འཚམས་གཟིགས་གནང་དགོས་ཡ་འབྱོར། དེ་དུས་འཚམས་གཟིགས་གནང་པའི་སྐབས་ལ་ཡང་སྐུ་ངོ་གིས་དེ་བོད་པ་ཉུང་ཉུང་ཞིག་མ་གཏོགས་ཡོད་ས་མ་རེད། དེ་ཡིན་ནའི་ཁྱེད་རང་ཚོ་གཅིག་གི་ཚོགས་པ་ཅིག་བཙུགས་ན་ཡག་པོ་འདུག་ཞེས་སྐུ་ངོ་འདུག་བཀའ་ཅིག་གནང་ཤག་ཁོ་རང་ཚོས་ཚོགས་པ་རེ་བཙུགས་ཡ་བྱས། ཁོ་ཚོ་དེ་དུས་མི་ཕལ་ཆེར་20རྩ་གྲངས་30མན་ཙམ་མ་གཏོགས་ཡོད་མ་རེད། དེ་བྱེད་དུས་ཁོ་ཚོས་ཅིག་རུག་རུག་རེ་བྱས་བྱས། ང་རྒྱ་གར་ནས་ཚུར་སླེབས་དུས་ཙམ་པ་ཁྱེད་རང་ཚོགས་གཙོ་བདམས་ཚར་ཡིན། ཁོ་ཚོས་དེ་འདྲ་གསུང་གི་འདུག་ཨ་ནི་ངས་དེ་བྱས་ནས་ད་འགྲིག་གི་རེད། ཨ་ནི་ང་ཚོ་རུག་རུག་བྱས་སྐད་ཆ་བྱས་པ་ཨ་ནི་ཚོགས་པ་ཅིག་ཚོགས་གཙོ་བདམས་བྱས་པའི་འགྲིག་གི་ཡོད་མ་རེད། ལས་ཀ་ཅིག་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་རུག་རུག་བྱས་སྐད་ཆ་བྱས་པ་དང་ང་ཚོ་སྐད་ཆ་བྱས་པའི་ཁ་ཐུག་ལ་འདུག་བྱས་ནས་དེ་དུས་ཡོང་མཁན་རེད་དེ་མི་ཕལ་ཆེར་10 12 13 བཅས་ཕལ་ཆེར་འཛོམས་པ་ཡོད། དེ་དུས་ང་ཚོ་ཆོས་ཚོགས་དེ་དུས་དམིགས་བསལ་གྱི་འདི་ཡོད་མ་རེད། ཚོགས་པ་དེ་ཡོད་གར་ས་ཚོགས་ཁང་ཡོད་མ་རེད། དེ་ང་ཚོ་མ་གི་ཁང་གླ་བསྡད་བཞག་མཁན་ཆོས་དེ་ནང་ལ་ཚོགས་འདུ་རེ་ཚོགས་བྱས། ཅིག་རུག་རུག་ཅིག་སྐད་ཆ་རེ་བྱས་དུས་ད་ནི་ང་ཚོས་ད་ལྟ་དེ་ལ་དེ་དུས་ང་ཚོའི་ཆོས་ཚོགས་བྱས་དེ་ནི་ཕ་ཆུང་བ་ལ་ད་ལྟ་ཆོས་ཚོགས་གཞན་མ་ཅིག་ཡོད་རེད། ད་དེ་མཚན་སྨོས་མི་དགོས་པ་བྱས་ནས་འགྲིག་ས་རེད། ཁོ་རང་ཚོས་དེ་བྱེད་དུས་ཙམ་པ་ཁོ་ཚོས་ཕལ་ཆེར་ན་ང་ཚོ་སྐད་ཆ་རེ་བྱས་ད་ང་ཚོ་ཚོགས་པ་ཅིག་བཙུགས་དེ་བྱས་ནས་ལས་འགུལ་སྤེལ་ཡ་དེ་བྱེད་དགོས་ཀྱི་འདུག་བྱེད་དུས་ཙམ་པ་ཁོ་རང་ཚོ་གིས་ཨོ་ད་ཁྱེད་རང་ཚོ་གི་ཆོས་དང་རིག་གཞུང་དེ་འདྲ་ཡིན་ན་ང་ཚོ་མཉམ་དུ་མཉམ་ཞུགས་བྱེད་ཀྱི་ཡིན། དེ་མེད་ན་ཡང་ཅིག་ཁྱོད་ཚོ་སྐད་འབོད་བྱེད་ཡ་དང་རྒྱ་མི་ལ་ངོ་རྒོལ་བྱེད་ཡ་དེ་འདྲའི་མང་པོ་ཅིག་ཡོང་གི་འདུག་དེ་ལ་ང་ཚོ་མཉམ་ཞུགས་བྱེད་ཐུབ་ས་མ་རེད། ག་རེ་ཟེར་ན་ང་ཚོ་ཐད་ཀར་བོད་ལ་འབྲེལ་བ་ཡོད་དུས་ཙམ་པ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཁོང་ཚོས་འདི་གསུང་གི་འདུག་འདི་བྱེད་དུས་ད་ང་ཚོ་འདི་མི་མང་པོ་ཞིག་མ་གཏོགས་ཡོད་མ་རེད། ཨ་ནི་ཁ་ཤས་ཕྱེད་ཀ་ཙམ་གྱིས་ཁྱེད་རང་ཚོ་གིས་འདི་བྱེད་མ་ཐུབ། ང་ཚོ་གཅིག་པོ་ཅིག་བྱེད་བསྡད་ན་ཚོགས་པ་མིང་མི་ཤེས་དགོས་ཡ་ཡོད་ས་མ་རེད་བྱས་བྱས་ཨ་ནི་ཚོགས་པ་དེ་དེ་དུས་ཁོ་རང་རང་བཞིན་གྱི་ཁུ་ཐུག་འདྲ་པོ་ཆགས་ནས་ལྷག་པ་རེད། འདི་ག་ཡི་བཙུགས་ཐུབ་ཡོད་མ་རེད། ག་རེ་ཞུས་པ་ཡིན་ན་ང་ཚོའི་ནམ་རྒྱུན་གྱི་ཆོས་དང་རིག་གཞུང་གི་བྱེད་སྒོ་ཆ་ཚང་ཅིག་བློ་གསལ་གླིང་ཆོས་ཚོགས་ནས་ཆ་ཚང་གནང་བསྡད་ཀྱི་ཡོད་རེད། ད་ཁོ་ལོ་གསར་སྲུང་བརྩི་ཞུ་ཡ་རེད། འཁྲུངས་སྐར་ཞུ་ཡ་རེད། དེ་ག་ཆ་ཚང་བྱེད་དེ་ཚོགས་པའི་གི་ཐད་ཀར་གནང་མ་ཐུབ་ནས་ཁོ་ཡང་ཚོགས་མི་ངོས་འདི་བྱས་ནས་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་སྔས་མ་ནང་བཞིན་བྱེད་བསྡད་ན་འགྲིག་ས་རེད། དེ་བྱེད་དུས་དམིགས་བསལ་གྱི་དེ་ཚོགས་པ་བཙུགས་དགོས་གལ་མི་འདུག་ཞེས་དེ་འདྲ་བཞག་པ་ཡིན། དེ་འདྲ་ཞིག་ལྷག་པ་རེད། བཙུགས་ཐུབ་ཡོད་མ་རེད། དེ་ནས་འདི་བྱས་ནས་2007 2008 ད་2008ལ་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་དང་ད་ག་ནང་བཞིན་ཨོ་ལིམ་པིག་གི་དུས་ཚོད་དང་དེ་འདྲ་ཞིག་སྟབས་བསྟུན་བྱས་ནས་ཡང་ཅིག་དེ་བྱས་ནས་ད་ང་ཚོ་ཡང་ཅིག་ཚོགས་པ་རེ་བཙུགས་ཡས་ཅིག་2008ཀྱི་ལོ་འདི་བྱས་ནས་ཨོ་ལིམ་པིག་འགོ་ཚུགས་དུས་ང་ཚོ་ལས་འགུལ་ཆ་ཚང་ཅིག་ག་རེ་ང་རང་ཚོའི་ལས་འགུལ་སྤེལ་བྱས་ཆ་ཚང་ཞུས་པ་རེད། ཞུས་ནས་ད་གཞུག་གུ་ཟེར་བ་བྱས་ནས་ཡང་ཁ་ཤས་ཅིག་གིས་ཚོགས་མི་ཁ་ཤས་ཅིག་གིས་བསམ་འཆར་ཡིན་ནའི་དོན་གཅོད་ནས་མར་ཅིག་བཀའ་རེ་ཞིག་གནང་བྱས་ནས་ཚོགས་པ་ཞིག་བཙུགས་ན་ཡག་པོ་འདུག་ཟེར་བྱས། ཕལ་ཆེར་2008ཀྱི་ལོ་རྒྱུས་དེ་པ་ཡིན་པ་ཡོད། ཕལ་ཆེར་ཡང་ཚོགས་པ་བཙུགས་ཡག་གི་ཐབས་ཤེས་ཅིག་བྱས་བྱས་ནས་ཡང་མང་ང་དེ་གི་མོས་མཐུན་ཞུ་ཡས་མ་སོང་ལ་མ་མཐུན་མ་བྱས་བྱས་ཚོགས་པ་བཙུགས་ཐུབ་ཡོད་མ་རེད། འོ་དེ་འདྲ་བྱས་ལྷག་པ་རེད། ད་ཚོགས་པ་དེ་བཙུགས་མ་ཐུབ་པ་རེད། དེ་ཡིན་ནའི་ད་ལས་འགུལ་ང་ཚོ་སྤེལ་ཡས་ད་ག་དུས་ཡིན་ནའི་ཅིག་མཉམ་ཞུགས་བྱས་ནས་སྤེལ་གྱི་ཡིན་ཟེར་དུས་ང་ཚོ་རུག་རུག་བྱས་ནས་མི་ཚང་ཕལ་ཆེར་10 12ཅིག་ཡོང་ང་ཡོད། དེ་དུས་ད་2008ཀྱི་ལོ་གཞུག་དེ་པ་རེད། དེ་ང་ཚོ་རུག་རུག་བྱས་པེ་ཤག་ཅིག་བསྡུས་བྱས་ཕལ་ཆེར་སྒོར་མོ་1500ཡས་མས་ཅིག་ཡར་ཅིག་བསྡུས་བྱས་དེ་པེ་ཤག་དེ་ང་ལ་ཉར་བྱས་ཁོང་ཚོས་འགྲོ་སོང་བཏང་ཡིན་ཟེར་ང་ཚོས་ལས་འགུལ་སྤེལ་བའི་སྐབས་སུ་ལོ་དེ་འདྲ་བྱས་བྱས་ལོ་དེ་འདྲ་བྱས་ནས་2000འདི་བར་དུ་ལྷག་པ་རེད། ལགས་རེད། ད་ཡེ་ཤེས་ལགས་ད་ལྟ་གསུངས་པ་ནང་བཞིན་རེད། ཚོགས་པ་འདི་ད་སྤྱི་ཡོངས་ཀྱི་ཕྱི་ལོ་2017་ལོ་ལ་ཡ་ད་ཅིག་ཚོགས་པ་དེབ་སྐྱེལ་གནང་རྗེས་ད་ཅིག་ཚོགས་པ་དངོས་སུ་ཆགས་ཡོད་རེད། འདི་སྔོན་ལ་ད་ཅིག་བོད་པ་མང་པོ་ཅིག་བཞུགས་ཀྱི་ཡོད་པ་མ་ཟད། ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་གྱི་ཐད་ལ་ཡ་ཕྱག་ལས་མང་པོ་ཞེ་ཅིག་ལས་དོན་མང་པོ་ཞེ་ཅིག་གནང་ཡོད་རེད། ད་ལྟའི་ཆ་ལ་རྣམ་པ་ཚོ་གིས་ད་སྤྱི་ཡོངས་ཀྱི་ཚོགས་མི་ག་ཚོད་ཡོད་མེད་དང་། ཨ་ནི་ཡང་ལས་དོན་གལ་ཆེ་བ་ད་ཆབ་སྲིད་དང་འབྲེལ་བའི་ཐོག་ནས་བོད་དོན་ཞུ་གཏུག་གི་ལས་འགུལ་དང་། ད་ནང་བཞིན་བོད་དོན་གྱི་འཐབ་རྩོད་འདི་འདྲའི་གི་ཐད་ལ་ཡང་ད་ལས་དོན་གལ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་ན། ཚོགས་པའི་ནང་ལ་ཚོགས་མི་གསུངས་ཡོང་དུས་ཙམ་པ། ད་ལྟ་ང་ཚོའི་གི་ཚོགས་པ་གི་ཚོགས་མི་ཞུ་དུས་ཙམ་པ། ད་ཚོགས་དངུལ་ང་ཚོ་གི་ཉུང་ཉུང་ཅིག་བསྡུས་བྱས་ནས་ཚོགས་མི་ཡིན་ཟེར་གཅིག་གི་གཅིག་གི་ཅིག་ཡོད་རེད་ལ། འདི་བྱེད་དུས་ཚོགས་དངུལ་དེ་ཆེན་པོ་ག་ཡེ་མ་རེད། ལོ་གཅིག་ལ་སྒོར་མོ་12་རེད། མི་རྒན་པ་ཚོ་ལ། ཨ་ནི་ཕྲུ་གུ་ད་ལྟ་ལོ་6་ཡན་ཆད་ལ་6་ནས་18་བར་དུ་སྒོར་མོ་6་མ་གཏོགས་ཡོད་མ་རེད། ལོ་གཅིག་ལ། ད་ག་ས་གོ་གནས་ཚད་འདྲ་པོ་ཅིག་ཚོགས་མི་ཡིན་ཟེར་ཅིག་ང་ཚོ་ཅིག་ཡ་ཅིག་མིང་ཡ་བཅུག་ཡ་ཐབས་ཤེས་རེ་བྱས་ནས། འདི་བྱེད་དུས་ད་ལྟ་བར་དུ་ཡོད་བསྡད་པ་འདི་ལ་ད་ལྟ་ཚོགས་དངུལ་ཕུལ་བསྡད་མཁན་གྱི་ཚོགས་མི་འདི་ཕལ་ཆེར་53་ཙམ་ཅིག་ཆགས་ཀྱི་འདུག་ད་འདིའི་ནང་ལ་ཡོད་བསྡད་མཁན་ནང་ལ་ཡང་ནང་མི་འདི་གའི་ནང་ལ་ཡང་ཕྲུ་གུ་ལོ་6་མན་ཆད་དེ་འདྲའི་ལྔ་དྲུག་ཅིག་ཡོད་རེད། འདི་བྱེད་དུས་58་ཙམ་ཅིག་ཚོགས་མི་ཆགས་ཀྱི་འདུག་ད་འདི་ཚོགས་མི་འདི་བོད་པ་གཅིག་པོ་ཆགས་ཀྱི་ཡོད་མ་རེད། ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁུ་ནུ་གར་ཞ་མོན་པ། ཨ་ནི་ད་ག་ནང་བཞིན་གྱི་འབྲུག་པ་ཅིག་འབྲུག་པ་ཡི་ཡོད། དེ་བཞིན་དུ་གང་ག་ཅིག་ཅི་ཉུ་མི་རིགས་ཅི་རིགས་འདྲ་པོ་ཅིག་ཆགས་ནས་དེ་འདྲ་ཅིག་ཆགས་བསྡད་ཡོད། ཨ་ནི་ད་ལྟ་འདི་བྱེད་དུས་ཁྱོན་བསྡོམས་ཕལ་ཆེར་བོད་རིགས་ད་70་ཙམ་ཅིག་ཡོད་ས་རེད། འདི་ང་རོབ་རྩིས་ཞུས་པ་ཡིན་ན། བོད་དོན་གྱི་ཆེད་དུ་ང་ཚོས་ཞུ་སྐུལ་བྱེད་ཡ་འདྲ་པོ་དང་། ད་ལྟ་ད་ག་ནང་བཞིན་ཅིག་གི་Tibet Policy Act་ད་ལྟ་2002་དེ་ཚོའི་སྐབས་དེ་དུས་ཙམ་པ་ཕལ་ཆེར་ད་ལྟ་རྒྱ་རི་རིན་པོ་ཆེ་ཞིང་གཤེགས་དེ་ICT་གི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་ཁུངས་ཀྱི་ཕྱག་ལས་གནང་བའི་ཁ་ཐུག་རིན་པོ་ཆེ་གིས་དུས་ནས་དུས་སུ་དེ་ཅིག་ཞལ་པར་གནང་བྱས་ནས་དེ་འདྲ་དེ་འདྲ་ཅིག་ཡོད། ད་ཁྱེད་རང་ཚོ་དེ་ཡར་མར་ཅིག་གྲོས་ཚོགས་ཚོགས་མི་ཚོ་ལ་ཡར་མར་ཞུ་སྐུལ་དེ་གནང་རོགས་བྱེད་དུས་ནས་དུས་སུ་གསུང་གི་ཡོད་རེད་ལ། དེ་བྱེད་དུས་ང་ཚོས་སྐབས་དེ་དུས་ཚོགས་པའི་གི་ངོས་ནས་ད་ཅིག་ཐད་ཀར་ང་ཚོས་ཆོས་ཚོགས་རང་གི་ཐོག་ནས་ཞུ་ཐུབ་ཀྱི་ཡོད་མ་རེད། ག་རེ་ཞུས་པ་ཡིན་ན་ང་ཚོ་ཆོས་ཚོགས་དེ་དེབ་སྐྱེལ་དེ་ཆོས་ཚོགས་ངོ་བོར་ཆགས་དུས་དེ་ལ་སྲིད་དོན་ཐེ་བྱུས་གནང་ཡ་མེད་དུས། ཨ་ནི་ང་ཚོའི་གི་ཅིག་ཡང་ཅིག་སྒེར་གྱི་ཚོགས་མི་དེ་ཚོའི་ངོས་ནས་ཡར་མར་ཅིག་ཞུ་སྐུལ་གནང་བྱས་ནས། དེ་དུས་ཡིན་ནའི་2002་གི་ད་ནི་Tibet Policy Act་ཁ་ཐུག་ལས་ད་ག་ནང་བཞིན་ས་གནས་ཀྱི་འཐུས་ཚོགས། ས་གནས་གྲོས་ཚོགས་དང་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚོ་ལ་ཞུ་སྐུལ་གནང་ཡ་འདྲ་པོ་དང་། ད་ག་ནང་བཞིན་ད་ཉེ་ཆར་ཡིན་ནའི་ཅིག་TPA་2019་གི་དེ་དུས་ཡང་ཅིག་ཡར་མར་ཅིག་ཞུ་སྐུལ་ཕུལ་ཡ་དེ་ཚོ་གང་ག་ལོ་ཅིག་དུས་ནས་དུས་སུ་ཅིག་ད་ལྟ་བར་དུ་ICT་གི་ལམ་སྟོན་གཞིར་བཟུང་བྱས་ང་ཚོ་ཧུར་ཐག་འབད་ཐག་ཅིག་བོད་པ་ཚོ་གི་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་ཅིག་ཞུས་ནས་གྲུབ་འབྲས་ཅིག་ང་རང་ཚོ་རང་གིས་ཅིག་གང་ལ་གང་འཚམ་ཅིག་རྡོག་རྡོག་ཅིག་ཞུ་ཡ་ཡོད་མ་རེད། དེ་ཡིན་ནའི་ཅིག་གང་ག་མཉམ་རུབ་རེ་བྱས་བྱས་ཅིག་ཧུར་ཐག་འབད་ཐག་ཅིག་ཞུས་ནས་ད་ལྟ་བར་དུ་དེ་འདྲས་ཅིག་བྱས་ཏེ་བོད་དོན་དང་ཞུ་སྐུལ་དེ་ཚོ་དེ་འདྲས་ཏག་ཏག་རེ་ཞིག་འགྲོ་བསྡད་ཀྱི་ཡོད་པའི་བཟོ་ཞིག་རེད། ལགས་རེད་ལ། ད་ད་ལྟ་ལོ་འཁོར་མོ་གཅིག་གི་ནང་ལོགས་ལ་ད་ང་རང་ཚོ་གི་ནམ་རྒྱུན་ཞུས་བསྡད་ཡ་དེ་ད་ལོ་གསར་སྲུང་བརྩི་ཞུས་དེ་སྐབས་ལ་ཨ་ནི་གཞས་ཞབས་བྲོ་འཁྲབ་ཡ་འདྲ་པོ་ད་ཅིག་དེ་འདྲས་ཅིག་བྱས། དེ་ནས་གསུམ་བཅུ་དུས་དྲན་སྐབས་ལ་ད་དུས་ནས་དུས་སུ་ག་བ་ཡང་ཅིག་རྔམ་སྟོན་ཁྲོམ་སྐོར་འགྲོ་དགོས་ཀྱི་འདུག་ཡང་ཅིག་མར་མེ་ཁྲོམ་སྐོར་འགྲོ་དགོས་ཀྱི་འདུག་དེ་འདྲས་ཅིག་རེད། ཨ་ནི་དབྱར་ཁ་ལ་འཁྲུངས་སྐར་སྲུང་བརྩི་ཞུ་ཡ་རེད། ད་ག་ནང་བཞིན་དབྱར་སྐྱིད་ཞུ་ཡ་ཅིག་བྱས་དེ་འདྲས་དེ་འདྲས་ཅིག་རེད། ཨ་ནི་ཟླ་རེ་ཟླ་རེ་ལ་དུས་རྒྱུན་ཡིན་ན་ད་སྔས་མ་ད་ཏོག་དབྱིབས་གཉན་རིམས་19་དེ་མ་ཐོན་གོང་ན་ཟླ་བ་རེ་རེ་ལ་སྐྱབས་རྟེན་རེ་རེ་མི་ཚང་རེ་རེ་ནང་ལ་འཛོམས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ཞབས་རིམ་དང་བོད་བསྟན་སྲིད་ཞབས་རིམ་སྒྲུབ་ཡ་བྱས། དེའི་གཞུག་གུ་ལ་ཨ་ནི་ང་ཚོ་ནང་ཆོས་ངོ་སྤྲོད་བགྲོ་གླེང་ཞུ་ཡ་ཟླ་བ་རེ་རེ་སྐྱབས་རྟེན་རེ་རེ་མི་ཚང་རེ་རེ་ནང་འཛོམས་ཡ་ཅིག་སྔས་མ་དེ་གནང་གི་ཡོད་རེད། ད་དེ་བྱེད་དུས་ད་དེང་སང་དེ་ཡོང་གི་མེད་དུས་ཨ་ནི་གཟའ་ལྷག་པ་གཉིས་པ་དེ་ལ་ང་ཚོ་ག་དུས་ཡིན་ནའི་འཛུམ་གྱི་ཐོག་ནས་ཡར་འཛོམས་བྱས། ཨ་ནི་ཞབས་རིམ་སྒྲུབ་ཡ་དང་དེ་གས་དེ་གཟའ་ལྷག་པ་གཉིས་པ་དེ་ལ་ཞབས་རིམ་སྒྲུབ་ཡ་དང་དེ་ཚར་ནས་ཨ་ནི་དྲི་བ་དྲིས་ལན་ཞུ་ཡ་དེ་ཚོ་ཡོད་ན་ཨ་ནི་དགེ་བཤེས་ད་ལྟ་ངག་དབང་ཕན་བདེ་ལགས་དེ་དུས་ཕེབས་བྱས་དྲི་བ་དྲིས་ལན་གནང་ལན་གནང་དེ་ཅིག་གནང་གི་ཡོད་རེད། དེ་གཅིག་རེད། དེ་ནས་ཨ་ནི་གཟའ་ཉི་མ་གང་ཡིན་ལ་ད་ལྟ་སྔས་མ་ཡིན་ན། རྒན་ཚེ་དབང་ད་ལྟ་ཨེཊ་ལན་ཊ་གཅིག་པོ་མ་རེད། ད་ལྟ་ཊེ་ནི་སི་དེ་པར་ཡོད་མཁན་བོད་རིགས་དེ་འདྲ་དང་མཉམ་དུ་བྱས་ནས་ཕྲུ་གུ་ཚོ་ལ་བོད་ཡིག་སློབ་ཁྲིད་གནང་ཡ་ཅིག་ཏོག་ཙམ་གནང་བ་རེད། དེའི་གཞུག་གུ་ལ་དེང་སང་ཀརྨ་བསྟན་འཛིན་ལགས་ཀྱིས་དང་བླངས་བྱས་ནས་གཟའ་ཉི་མ་ནམ་ཡིན་ལ་ཕྲུ་གུ་ཆུང་བ་ཚོ་ལ་བོད་ཡིག་བསླབ་ཡ་དེ་གང་ཁོ་རང་གནང་གི་ཡོད་རེད། དེང་སང་གཅིག་རེད། དེ་ནས་གཟའ་སྤེན་པ་གནངས་ཚེ་གནངས་ཚེ་ལ་ད་ལྟ་དགེ་བཤེས་ངག་དབང་ཕན་བདེ་ལགས་ཀྱིས་ད་ལྟ་ཕྲུ་གུ་ཆུང་བ་ཚོ་ལ་སྒོམ་དང་ནང་ཆོས་ཀྱི་ངོ་སྤྲོད་འདྲ་པོ་ཅིག་ཁོང་ཚོ་ལ་ཅིག་སློབ་ཁྲིད་གནང་བྱས་གཟའ་སྤེན་པ་གནངས་ཚེ་གནངས་ཚེ་བྱས་ནས་ཅིག་གནང་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་ཆོས་ཚོགས་ཀྱི་ཐོག་ནས་གཟའ་ཉི་མ་གང་ཡིན་ལ་ཁོ་སྒོམ་དང་དེ་དེ་བའི་ཁ་ལ་ཆོས་ཚོགས་ཀྱི་ཕལ་ཆེར་ཚོགས་ཁང་ཕལ་ཆེར་ཏག་ཏག་འདྲ་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་གས་དེ་གང་ག་ལོ་ད་ཕལ་ཆེར་འདི་བྱེད་དུས་ང་ཚོའི་གི་ད་ཆོས་དང་རིག་གཞུང་གི་སྲུང་སྐྱོབ་ཆེད་དུ་ཧ་ལས་ཀྱི་ལས་འགུལ་ཡག་པོ་ཅིག་ཆགས་བསྡད་མཁན་འདྲ་པོ་ཅིག་ཆགས་ཀྱི་འདུག་གཅིག་རེད། ད་ག་ནང་བཞིན་ང་ཚོ་འདི་རྩ་བའི་གི་འདི་ཆགས་ཏེ། ད་ལྟ་ང་ཚོའི་སྔས་མ་ཡིན་ན་ད་ལྟ་ མངའ་སྡེ་འདི་གཅིག་པོ་མ་རེད། ཊེ་ནི་སི་དང་དེ་བ་ནས་ཅིག་ང་ཚོ་མཉམ་དུ་འཛོམས་བྱས་ད་ལྟ་སྐབས་དེ་དུས་ཨོ་ལིམ་པིག་གི་སྐབས་དེ་དང་ས་བྱི་ཞི་རྒོལ་སྐབས་ལ་ང་ཚོ་རུག་རུག་བྱས་ནས་ཅིག་གི་ལས་འགུལ་སྤེལ་ཡ་མང་པོ་བྱུང་སོང་ལ། འདི་འདྲ་རེད། ང་ཚོ་ཨེཊ་ལན་ཊ་གཅིག་པོ་མ་ཡིན་པ་ཅིག་མཉམ་རུབ་བྱས་མང་ཙམ་འདི་འདྲ་བྱས་བྱུང་ཡོད་རེད་ལ། རེད། ད་ཡེ་ཤེས་དཔལ་སྐྱིད་ལགས་རྣམ་པ་ཚོ་ཕ་གི་ཨེཊ་ལན་ཊ་བོད་མི་སྤྱི་མཐུན་ཚོགས་པའི་ནང་ལོགས་ཀྱི་ད་ཚོགས་མི་རྣམ་པའི་སྤྱི་ཡོངས་ཀྱི་འཚོ་བའི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད། རྣམ་པ་ཚོ་རྒྱུན་ལས་ཚོ་གི་ཕྱག་ལས་གནང་སྟངས་ག་འདྲ་རེད། ལས་ཡུན་དང་ད་ག་ནང་བཞིན་གྱི་ཅིག་གདམ་སྟངས་ལ་སོགས་པ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། ཨ་ནི་ད་སྤྱི་ཡོངས་ཀྱི་ད་ལྟ་ང་ཚོའི་བོད་པ་གཅིག་སྔོན་ནས་ཕེབས་རྗེས་ལ་ཕེབས་ད་འཚོ་བའི་གནས་སྟངས་རེ་ཅིག་ཆ་བཞག་པ་ཡིན་ན་ད་མཐའ་གཉིས་སུ་མ་ལྷུང་བ་འདྲ་པོ་ཅིག་ཡོད་རེད། མཐའ་གཉིས་སུ་མ་ལྷུང་བ་བྱེད་དུས་ཙམ་ཧ་ལས་པའི་ད་རྒྱུ་ཕྱུག་པོ་དེ་འདྲའི་དེ་ག་ཡོད་མ་རེད་དེ། ཡིན་ནའི་ཅིག་སྐྱོ་པོ་དེ་འདྲའི་ག་ཡོད་མ་རེད། ཏག་ཏག་འདྲ་པོ་ཅིག་རེད། ད་རྒྱུན་ལས་འདི་ད་དེ་དུས་ཚར་དང་པོ་དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་དམིགས་འཛུགས་གནང་དེ་གཞུག་ལ་ད་ལོ་གཉིས་རེ་བྱས་ནས་ང་ཚོ་གི་འོས་བསྡུའི་ལམ་རང་གང་ག་འཛོམས་བྱས་འོས་བསྡུ་རང་བྱས་བྱས་ཨ་ནི། ཚོགས་མི་གསུམ་ཡང་བསྐོ་ཡ་ཅིག་དེ་ཞུས་པ་རེད། ད་ཚོགས་མི་གསུམ་བསྐོས་བྱས་ནས་གསུམ་གྱི་འདི་ནང་ལོགས་ནས་ཁོ་རང་ཚོ་གི་ཨ་ནི་ཅིག་ཚོགས་གཙོ་དང་དྲུང་ཆེ་དང་དངུལ་གཉེར་རྩིས་པ་དེ་ནང་ལོགས་ཁོ་རང་ཚོ་ནང་ལོགས་ནས་ཅིག་རུག་རུག་བྱས་བྱས་ཐག་བཅད་གནང་ཡ་འདྲ་བོ་བྱས། དེ་བྱས་ནས་ཁོང་ཚོ་སྐབས་གཅིག་དེ་ག་ཚོད་སྔ་མ་ཚར་བྱས། ད་ང་ཚོ་ད་ལྟ་སྐབས་དེ་ཁ་སང་འཁྲུངས་སྐར་དུས་ཆེན་ཁ་ཐུག་ལ་ཡ་རྩིས་ལེན་ཞུས་པ་འདྲ་བོ་ཞིག་རེད། ཨ་ནི་ད་ག་ནང་བཞིན་གྱི་ཚོགས་མི་ད་ཚོགས་པའི་རྒྱུན་ལས་ཆ་ཚང་ད་གླ་མེད་རང་རེད་མ་གཏོགས་དངུལ་དམར་པོ་ཅིག་ག་ཞུ་མཁན་ཡོད་མ་རེད། དེ་ཞུ་ཡས་དངུལ་གྱི་མ་རྩ་ཡི་ག་ཡོད་མ་རེད་བ། ཚོགས་དངུལ་བསྡུ་ཡས་དེ་ལོ་གཅིག་ལ་མི་རེ་རེ་ས་ནས་སྒོར་མོ་12་མ་གཏོགས་བསྡུ་གི་ཡོད་མ་རེད། ད་ཁོ་འདི་གི་འདང་ཡ་པ་རུ་པ་རུ་ཅིག་ལས་འགུལ་མང་པོ་ཅིག་དེ་འདི་གི་འདང་ཡ་འདང་གི་ཡོད་མ་རེད། མ་འདང་དུས་དེ་ཡང་ཁོ་ཅིག་སྐབས་དེ་དུས་སྐབས་དང་དུས་སུ་ཡང་ཅིག་ཡ་བསྡུ་རུབ་བྱས་བྱས་ང་ཚོ་འདི་ག་ཚོ་འགྲོ་གི་འདུག་བྱས་བྱས་ཡང་ཞལ་འདེབས་ཞུ་ཡ་འདི་འདྲ་འདི་འདྲ་བྱས་ནས་འགྲོ་བསྡད་ཡ་ཞིག་རེད། ད་ག་ནང་བཞིན་བོད་ཡིག་བསླབ་གནང་མཁན་རེད། ནང་ཆོས་ཁྲིད་གནང་མཁན་རེད། ཁོ་རང་ཚོ་ཆ་ཚང་ཅིག་དང་བླངས་རང་བྱས་ནས་ཞུ་དགོས་པ་རེད། ལགས་སེ། ཡེ་ཤེས་དཔལ་སྐྱིད་ལགས། ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཨེཊ་ལན་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་བ་འདི་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ལགས།